ཅིག་ལྟ་བ་མཐོ་པོ་སྐད་ཆ་ཕན་ཐོགས་ག་ཡོད་མ་རེད། རེད་བ། ཕྱག་རྒྱ་ཆེན་པོ་རེད། རྫོགས་པ་ཆེན་པོ་རེད། གསང་སྔགས་བསྐྱེད་རིམ་རེད། རྫོགས་རིམ་རེད་ཟེར་མང་པོ་བཤད་ན་ད་ཁོ་རང་ཚོ་འགྲོ་སྟངས་ཅིག་རེད། རྩ་བ་ཐུག་ས་དེ་ལས་ལ་ཐུག་བསྡད་ཡོད་རེད། ལས་རྒྱུ་འབྲས། རྒྱུ་དང་འབྲས་བུ་གི་རྟེན་ཅིང་འབྲེལ་བར་འབྱུང་བ། འོ་འདི་དཔེ་མ་སྲིད་གལ་ཆེན་པོ་རེད། མཁྱེན་སོང་ཨ། དཔེར་ན་ང་ཚོ་གི་མི་དགེ་བ་བཅུ་ནང་ནས་ད་དང་པོ་ལུས་ཀྱི་མི་དགེ་བ་གསུམ་ཟེར་བ། ད་ང་ཞིབ་ཕྲ་བཤད་དུས་ཚོད་ཡོད་མ་རེད། ཡོད་མ་རེད་དེ་ལྷོབ་ཞུས་ན་དང་པོ་སྲོག་གཅོད་པ་དེ་ལ་ཆ་བཞག་ན། སྲོག་གཅོད་པ་དེ་ལ། འདོད་ཆགས་ཀྱི་སྒོ་ནས་སྲོག་གཅོད་པ་ཡོད་པ། ཞེ་སྡང་གི་སྒོ་ནས་སྲོག་གཅོད་པ། གཏི་མུག་གི་སྒོ་ནས་སྲོག་གཅོད་པ་ཟེར་བ། འདོད་ཆགས་སྒོ་ནས་སྲོག་གཅོད་པ་དེ་སེམས་ཅན་དེ་འདྲ་མཐོང་ནས་དུད་འགྲོ། དེ་ནི་བྱ་དེ་དང་ཕག་པ། ཡང་དག་པའི་ལྟ་བ་དེའི་སྒང་ལ་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ད་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་དགོས་ཡོད་རེད། འོ་ད་ལས་ཀྱི་མཚན་ཉིད། འོ་ད་དེ་ཐུགས་ལ་དུ་ལྷོབ་ཙང་ཚང་མ་ཆོས་བྱེད་མཁན་ཚང་མ་ཐུགས་མཁྱེན་དགོས་རེད། དེ་ང་ཚོ་དཔེ་ཆ་ལྟ་ཡ་དེ་རྒྱུ་མཚན་དེ་རེད། རེད་བ། འོ་དེ་ནས་དབྱེ་བ་དང་ནི་མཚན་ཉིད་དང་། ད་བདག་གིར་བྱ་བ་ཟེར་བ། ལས་སོ་སོས་བྱས་པའི་ལས་དེ་ང་ཚོ་སོ་སོས་འཁྱེར་རྒྱུ་རེད་མ་གཏོགས་གཅིག་གིས་མི་སུ་གང་ལ་ཕར་སྤྲད་ཡོད་མ་རེད། སངས་རྒྱས་གསུངས་འདུག་བ། རང་གིས་བྱས་པའི་ལས་དེ་ས་ལ་མི་སྨིན། ཆུ་ལ་མི་སྨིན། འབྱུང་བ་བཞི་ལ་སྨིན་གྱི་མ་རེད། ཟིན་པའི་ཕུང་པོ་འདི་ལ་སྨིན། ལས་རང་གིས་བསགས་པའི་ལས་དེ་རང་གིས་མྱོང་བ་རེད། དེ་ལས་བདག་གིར་བྱ་བ་དེ་དེ་རེད། སུ་གང་ཁེལ་འགྲོ་མ་རེད་དེ། ཡང་བླ་མ་ཆེན་པོ་ཡིན། བླ་མ་ཆེན་པོ་དེ་འདྲ་ཡིན་ན་ལས་མི་དགེ་བ་བསགས་ན་འབྲས་བུ་མྱོང་རྒྱུ་རེད། ང་ཚོ་མི་སྐྱ་ཕོ་མོ་ཡིན་ན་ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་མྱོང་རྒྱུ་རེད། འོ་ད་རབ་ཏུ་བྱུང་བ་ཡིན་ན་ལས་མི་དགེ་བ་བྱས་ན་འབྲས་བུ་སོ་སོས་མྱོང་རྒྱུ་རེད། ང་གྲྭ་ཆས་གོན་ཏེ་མི་དགེ་བ་བྱས་ན་འགྲིག་གི་རེད་ཟེར་ཡོད་མ་རེད། ལས་བདག་གིར་བྱ་བ་དེ་གནད་འགག་ཆེན་པོ་གཅིག་དེ་རེད། རང་གིས་བསགས་པའི་ལས་དེ་རང་གིས་མྱོང་དགོས་རེད། ལས་དགེ་བ་བྱས་པའི་འབྲས་བུ་དེ་བདེ་བ་ཅིག་ཡོང་དགོས་རེད། ལས་མི་དགེ་བ་བྱས་པའི་འབྲས་བུ་དེ་སྡུག་བསྔལ་ཅིག་མྱོང་དགོས་རེད། འོ་དེ་ལས་བདག་གིར་བྱ་བ། བདག་ཏུ་བཟུང་། རང་གིས་རང་གི་བདག་པོ་དེ་ལས་བསགས་མཁན་དེ་གིས་ལས་དེ་བདག་པོ་རྒྱག་གི་རེད་གསུངས་པ་རེད། བགོ་སྐལ་ལ་སྤྱོད་ཟེར་དུས་ག་རེ་ཟེར་ན། ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་བ། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་བ་དེ་ལས་ཀྱི་བགོ་སྐལ་ལ་སྤྱོད་པ་གསུངས་པ་དེ་རེད། དེ་མཁྱེན་སོང་ཨ། འདི་ང་ཚོ་ཆོས་བྱས་རྩ་བ་ཐུག་ས་འདི་ཐུག་བསྡད་ཡོད་རེད་པ། དུག་ཟས་ན་ཤི་གི་རེད། སྨན་ཟས་ན་དྲག་གི་རེད། རེད་བ། ལས་ཀྱི་བགོ་སྐལ་ལ་སྤྱོད་པ་ཟེར་དེ་རེད། ལས་རྒྱུ་འབྲས་འགྲོ་སྟངས་ཟེར་དེ་དཔེ་ཁག་པོ་ཡོད་རེད། ཁ་སང་ང་ཚོ་སློབ་ཚུད་ཞུས་ཡིན་པ། རྗེ་བཙུན་མི་ལ་རས་པས་གསུངས་འདུག་པ། སྟོང་ཉིད་ཀྱི་དོན་དེ་ལྷོབ་ལྷོབ་ཤེས་ཀྱི་རེད། གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བཏང་འོང་དུས་སྒང་ལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། རྡུལ་ཕྲ་རབ་རང་བཞིན་གྱིས་མ་གྲུབ་པ་རེད། རིགས་པ་བཏང་དུས་སྒང་ལ་དེ་ནི་སྟོང་ཉིད་ཀྱི་དོན་ལྷོབ་ཧ་གོ་གི་རེད། ཨོ་ཆོས་ཐམས་ཅད་ད་དེང་སང་ཚན་རིག་ཁོ་ཚོས་ཀྱི་སྟོང་པ་ཉིད་རེད་ཤག་ཟེར་གྱི་རེད། ཚན་རིག་ཚོས་ཀྱི་རྡུལ་ཕྲན་དེ་བརྟག་དཔྱད་བྱེད་མ་རོགས། ཁོ་ཚོ་འཕྲུལ་ཆས་དཔེ་འཕྲུལ་ཆས་ཡག་པོ་རེད། འཕྲུལ་ཆས་དེ་ལ་ཁོ་ཚོ་བརྟག་དཔྱད་བྱེད་འོང་དུས་སྒང་ལ་ནུས་མཐོ་རྡུལ་ཚང་རང་བཞིན་གྲུབ་མི་ཐུབ། སྟོང་པ་རེད་ཤག་ཁོ་ཚོ་བཤད་གི་ཡོད་རེད། ང་ཚོ་སྔས་མ་ནས་ད་ང་ཚོ་བྱེ་བྲག་སྨྲ་བའི་བྱེད་པ། བྱེ་བྲག་སྨྲ་བའི་གི་རྡུལ་ཕྲ་རབ། གཅིག་དུ་བྲལ་གྱི་རིགས་པ་གི་དེ་ལ་བརྟེན་ནས་སྟོང་ཉིད་གཏན་ལ་ཕབ། རེད་བ། ཆོས་ཐམས་ཅད་དེ་ནི་རྡུལ་ཕྲ་རབ་དེ་ད་བྱེ་བྲག་སྨྲ་བ་དེ་རྡུལ་ཕྲ་རབ་ཤིན་ཏུ་ཕྲ་བ་དེ་ཡོད་རེད་ཟེར་བ་ལ་བརྟག་པ་རེད། ད་དེ་ནས་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་གི་དེ་རིགས་པས་བརྟག་འོང་དུས་སྒང་ལ་རྡུལ་ཕྲ་རབ་རང་བཞིན་གྱིས་གྲུབ་མི་འདུག་འདི་འཛིན་པའི་ཤེས་པ་ཡང་རང་བཞིན་གྲུབ་མི་འདུག་དབུ་མའི་གི་ལྟ་བ་གི། འོ་དེ་འདྲ་ཅིག་སྟོང་ཉིད་ཀྱི་དོན་དེ་ཤེས་དགོས། དེ་ཚོ་རིགས་པས་བརྟགས་ཤིང་དཔྱད་འོང་དུས་གྲུབ་ཐུབ་ཀྱི་ཡོད་རེད། ཡིན་ནའང་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་སངས་རྒྱས་ཁོ་ནའི་མཁྱེན་པའི་ཡེ་ཤེས་མ་གཏོགས་གཅིག་གིས། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཤེས་ཁག་པོ་རེད་གསུངས་པ་རེད། ས་བཅུ་བྱང་ཆུབ་སེམས་དཔའི་ཐོག་གི་གསུང་ཡ་ཁག་པོ་རེད་གསུངས་པ་རེད། ད་དེ་ལོ་རྒྱུས་མང་པོ་ཡོད་རེད། ས་ཐམས་ཅད་མཁྱེན་པ་ཟེར་དེ་གསུངས་པ་རེད། སངས་རྒྱས་སངས་རྒྱས་མཁྱེན་པའི་ཡེ་ཤེས་ཇི་ལྟ་ཇི་སྙེད་མཁྱེན་པ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་ལ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་རེད། ད་སྟོབས་བཅུ་ནང་ནས་ཡོད་པ། གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས། ལས་དང་རྣམ་སྨིན་མཁྱེན་པའི་སྟོབས་ཟེར་དེ་རེད། དེའི་གི་ག་རེ་གྲུབ་དགོས་ཟེར་ན། རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ། འོ་དེ་གསུང་ཐུབ་མཁན་དེ་སངས་རྒྱས་ཁོ་རང་གི་མཁྱེན་པའི་ཡེ་ཤེས་མ་གཏོགས་ཡོད་མ་རེད། ད་དུང་གཞུང་དུ་དེ་བཞིན་དུ་ཐར་རྒྱན་གྱི་གཞུང་དུ་གཟིགས་དང་བི་གི་སངས་རྒྱས། འབྲས་བུ་སངས་རྒྱས་ཀྱི་དེ་སྐབས་དེ་ན་གསུངས་ཡོད་པ། སངས་རྒྱས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཡོད་རེད་ཟེར་ཅིག་འོ་དེ་ཚོ་ཡག་པོ་ཟེར་ད་ང་ཚོ་གཙོ་བོ་ཚོ་ཉམས་ལེན་བྱ་བ་ང་ཚོ་ཚོ་སེམས་ལ། ཁ་ཚོ་ཁ་ཕར་ཕྱིར་དེར་ལོག་པ་ཅིག་དང་ཁ་ཚོ་ནང་ཚོ་ལོག་པ་ཅིག་ཡོང་གི་རེད། ད་ང་ཚོ་ཆོས་བྱེད་ཡག་དེ་ཁ་ཚོ་ནང་ལ་ལོག་དགོས་ཀྱི་རེད། སངས་རྒྱས་ཀྱིས་དེ་འདྲ་ཅིག་གསུངས་བཞག་དེ་ང་ལ་གསུངས་པ་རེད། ང་ཚོ་ལ་གསུངས་པ་རེད། ང་བདེ་བ་འདོད་ཀྱི་འདུག་ང་ཚོ་ང་བདེ་བ་འདོད་ཀྱི་ཡོད་ཙང་། ངའི་བདེ་བའི་རྒྱུ་དེ་སྒྲུབ་དགོས་ཀྱི་འདུག་ང་སྡུག་བསྔལ་འདོད་ཀྱི་མི་འདུག་ང་སྡུག་བསྔལ་མི་འདོད་ན། སྡུག་བསྔལ་རྒྱུ་དེ་ཕར་སྤང་དགོས་འདུག་འོ་ད་དེ་འདྲ་བྱས་ནས། དེ་འདུག་གང་ལ་ད། དེའི་གི་གནད་འགག་དེ་གསལ་པོ་ཕར་མཁྱེན་པའི་ཆེད་དུ་ཁ་སང་གི་སློབ་ཞུས་པ། སྟོན་པ་འཇིག་རྟེན་གསུམ་མགོན་གྱི་ཡལ་ག་ཡལ་སྣང་ཟེར་དེ་རེད། མཁས་པ་ཚོས་དགག་པ་རྒྱག་ཡོད་རེད། ཡལ་ག་ཡལ་སྣང་ཟེར་འདུལ་བ་ལ་འདུལ་བ་ལ་བཀག་ཤེས་པ་དེ་དེ་ནི་བྱང་སེམས་ལ་གནང་ཤེས་པ་རེད། གསང་སྔགས་ལ་གནང་ཤེས་པ་རེད་ཟེར་བ། བྱང་སེམས་ལ་གནང་ཤེས་པ་དེ་གསང་སྔགས་ལ་གནང་ཤེས་པ་རེད་ཟེར་དེ་ནི། ད་དེ་འདྲའི་ཅིག་ཕམ་པ་བཞི་དེ་ཚང་མ་འདུལ་བ་ལ་ཕམ་པ་བཞི་བཀག་ཤེས་པ་རེད། བྱང་སེམས་ལ་གསང་སྔགས་ལ་ལྷག་པར་དུ་གནང་ཤེས་པ་རེད། དེ་འདྲ་གསུང་བ་དེ་འདྲ་ཡོང་གི་ཡོད་རེད། འདི་ལྟ་བུའི་གནས་ལུགས་དེ་མ་མཁྱེན་པའི་རྟགས་བྱས་ནས་མི་མང་པོ་ཅིག་མགོ་འཁོར་འགྲོ་གི་ཡོད་རེད། ཁྱེད་སོང་ང་། ང་ཚོ་གསང་སྔགས་ཉམས་ལེན་བྱེད་མཁན་རེད། འདི་ཆོག་གི་རེད། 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 དེ་ནས་སྡིག་པ་བསགས་ནས། ཁྱོད་ཀྱིས་དེ་ལ་རིགས་པ་དྲུག་ནས་སྤང་དགོས། དེ་ཚིག་གཅིག་གཅིག་རིགས་པ་ཕྱིན་ཅི་ལོག་པ། དེ་ལ་རིགས་པ་དེ་ལ་རིགས་པ་ཕྱིན་ཅི་ལོག་པ་ཟེར་བ་རེད། ལུང་ཕྱིན་ཅི་ལོག་པ་དྲངས། རིགས་པ་ཕྱིན་ཅི་ལོག་པ་དྲངས་ནས་མི་མང་པོ་ཅིག་དེ་ནི་ད་མི་དགེ་བའི་ལམ་ལ་མར་ཁྲིད་ནས་དཔེ་ཐབས་སྐྱོ་པོ་རེད། ཁྱེད་སོང་ཨ། ང་ཚོ་དེ་ད་ལྟ་མངའ་རིས་དཔལ་འབྱོར་དེ་སྡོམ་བརྩོན་རྣམ་ངེས་གསུངས་ཡོད་གསུངས་འདུག་ཨ། ཉོན་མོངས་རང་མཚན་དེ་ཉོན་མོངས་རང་མཚན་པ་དེ་འདུལ་བ་བྱང་སེམས་གསང་སྔགས་གང་དུ་ཡང་གནང་བ་ཡོད་མ་རེད། རེད་བ། ཉོན་མོངས་པ་རང་མཚན་དཔེར་ན་ཞེ་སྡང་ལྟ་བུ་འདོད་ཆགས་ལྟ་བུ་དེ་འདུལ་བ་ལས་གནང་བ་ཡོད་མ་རེད། བྱང་སེམས་ལས་གནང་བ་ཡོད་མ་རེད། གསང་སྔགས་ལས་གནང་བ་ཡོད་མ་རེད། འདུག་བ། ཆོས་མཁྱེན་མཁན་ཚོ་དུས་སུ་མཁྱེན་གྱི་ཡོད་རེད། དེ་ནི། ཞེས་རིགས་པ་རྟོག་གེ་རིགས་པ་གྲུང་པོ་དུ་ལུང་ཅིག་དྲངས་ཅིག་ཅིག་བྱས་པ་འདུག་ག་དེ་ནི་ཕྱིན་མི་ཚང་མ་ཕྱིན་ཅི་ལོག་པ་ཁྲིད། འོ་ད་དེ་འདྲའི་དེ་ག་ལས་རྒྱུ་འབྲས་ཟེར་མཁན་དེ་དཔེ་མ་སྲིད་གལ་ཆེན་པོ་རེད། བྱས་སོང་ང་། ད་ལྟ་ལྷག་པར་དུ་བྱང་ཆུབ་སེམས་སྦྱང་ཡག་ལ་ལས་རྒྱུ་འབྲས་དེ་དཔེ་གལ་ཆེན་པོ་རེད། བྱང་ཆུབ་སེམས་དེ་སྦྱངས་ནས་དེ་ནི་ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་འདུག་གང་ལ་དེ་ནི་དཔེ་ཆོས་པ་རྣམ་པར་དག་པ་ཅིག་ཆགས་ཀྱི་རེད། དེ་ནི་ཆོས་ཡག་པོ་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སེམས་ལ་བཟུང་རེད་བ། དེ་དེའི་སྒང་ལ་སྡིག་པ་ཕྲ་ཞིང་ཕྲ་བ་དེ་ག་དེ་སྤང་། དགེ་བ་ཕྲ་ཞིང་ཕྲ་བ་དེ་ག་སྒྲུབ་འོང་དུས་ག་ལ། འོ་ན་ཟེར་དུས་ཀྱི་ཆོས་པ་འདི་ན་ཞིག་ཆགས་ཀྱི་རེད། བདག་གིར་སྤྱད་དང་བགོ་སྐལ་སྤྱོད་ཟེར་བ། ཆུང་ལས་ཆེ་མི་ཆུད་མི་ཟ་ཟེར་བ་ད། ལས་ཆུང་ངུ་ཅིག་ལ་འབྲས་བུ་ཆེན་པོ་ཡོང་གི་རེད་གསུང་བ་རེད། ད་དེ་ང་ཚོ་མཁྱེན་གསལ་རེད། ཞིང་ཁ་བཏབ་དང་རེད་བ། ཕར་ཞིང་ཁ་འབྲུ་ཉུང་ཉུང་བཏབ་དུས་ཚུར་འབྲུ་མང་པོ་བྱིན་གྱི་འདུག་བ། ཕར་ཞོག་ཁོག་ཨ་ལུ། ཞིང་ཁ་ལ་ཨ་ལུ་ཅིག་ཉུང་ཉུང་ཞིག་བཏབ་དུས་རྗེས་མ་ཨ་ལུ་སློ་མ་སློ་མ་ཡོང་གི་རེད་ཚུར་མང་པོ། ཀུ་ཤུ་སྡོང་པོ་ཅིག་གཟིགས་དང་རེད་བ། ཕར་ཀུ་ཤུ་འབྲས་བུ་ཆུང་ཆུང་ཅིག་བཏབ་ཤུ་སྡོང་པོ་ཅིག་འདུག་རྗེས་མ་ཀུ་ཤུ་གང་བསྡད་པ་རེད། དེ་ནང་བཞིན་ང་ཚོ་གི་ལས་མི་དགེ་བ་བསགས་པས་འབྲས་བུ་མང་པོ་ཅིག་འཕེན་འགྲོ་གི་རེད། ལས་དགེ་བ་བྱས་པའི་འབྲས་བུ་ད་ག་ནང་བཞིན་ཆེན་པོ་ཅིག་འཕེན་འགྲོ་གི་ཡོད་རེད། ལས་འཕེལ་ཆེ་བ་ཟེར་བ་ལྷག་པར་དུ་ང་ཚོ་ལས་མི་དགེ་བ་བསགས་ན། ལས་མི་དགེ་བ་བསགས་ན་ཁ་ཐུག་ཁ་ཐུག་ཁ་ཐུག་བཤགས་དགོས་ཟེར་དེ་རེད། ཤེས་སོང་ང་། དེ་རིང་ ལམ་སང་ཁོ་རང་སེམས་ཀྱི་དྲན་གསོ་བྱས་ནས། ཡ་ངས་འགྲིག་མ་སོང་། ངས་ལས་མི་དགེ་བ་བྱས་ཤག་ལམ་སང་བཤགས་པ་བྱས། དགེ་བ་བྱས་ན་ཨོ་ད་འགྲིག་ཤག་ཡག་པོ་བྱུང་སོང་། རྗེས་སུ་ཡི་རང་བྱས། བསྔོ་བ་བྱས། ཆོས་ཉམས་ལེན་ཟེར་མཁན་དེ་རེད་ང་ཚོ། ང་ཚོ་ཁ་ནས་མ་ཎི་བགྲངས། དེ་ནས་བསམ་བློ་ལ་མི་མགོ་སྐོར་བཏང་ཡ་དང་རྫུན་བཤད་ཡ་དང་། དེ་ནས་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ཧཱུྃ་ཟེར་བྱས། དེ་ནས་མི་མགོ་སྐོར་བཏང་། མི་ག་འདྲ་མགོ་སྐོར་བཏང་དགོས་ཟེར་རོ། དེ་ཟེར་དེ་ནས་ཕྱིར་ཆོས་འགྲོ་གི་ཡོད་མ་རེད། ད་དེ་ལྟར་སྣང་དེ་ལ་དགེ་བ་དེ་ལ་ལྟར་སྣང་གི་དགེ་བ་ཟེར་བ་རེད། ཁོ་ཕར་ལྟ་དུས་ག་ལ་དགེ་བ་འདྲ་པོ་ཅིག་ཡོད་རེད། དོན་ལ་ཡོད་མ་རེད། ལྟར་སྣང་གི་དགེ་བ་ཟེར་དེ་རེད། ང་ཚོ་ཁ་ནས་མ་ཎི་བགྲང་གིན་བགྲང་གིན་དྲན་གསོ་བྱས། སེམས་ཀྱི་ནང་ལ་ག་རེ་བསམ་གྱི་འདུག་དེ་ག་དེ་ཡག་པོ་ཅིག་སེམས་དང་ལུས་དང་ངག་མཉམ་དུ་མཉམ་དུ་འགྲོ་དགོས་པ་རེད། ང་ཚོ་ཐར་རྒྱན་ནང་ལ་མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་བཞག་པ་ལས་ཀར། སེམས་དེ་གཙོ་བོ་རེད། ལུས་ངག་གཉིས་དེའི་གཡོག་པོ་རེད། སེམས་ཀྱི་གཡོག་པོ་རེད། བ། དེ་ཚོའི་སེམས་དེ་སྔོན་ལ་དགེ་བའི་གི་སེམས་འགྲོ། དེའི་ངང་ལ་དེ་ལུས་དང་ངག་གཉིས་མཉམ་དུ་འགྲོ་དགོས་རེད་གསུངས་འདུག་བ། དེ་མ་གཏོགས་པ་ང་དཔེར་ན་ང་ཆ་བཞག་ན་ངས་ཁ་ནས་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད་བཤད་ཀྱི་འདུག་བ། ངའི་སེམས་ནང་ལ་ང་སྐད་གྲགས་ཆེན་པོ་བྱུང་ན། ང་རྒྱུ་ཆེན་པོ་བྱུང་ན་བསམ་བསྡད་ན་མི་དགེ་བ་ཆགས་ཚར་རེད། ངས་བཤད་ཡག་གི་ད་ལྟ་སྐད་ཆ་བཤད་ཡག་དེ་མི་དགེ་བ་ཆགས་ཚར་རེད། སོང་བ། ང་ཚོ་ཡོང་གི་རེད། བླ་མ་ཁྲི་མཐོ་པོ་གང་དེ་ངས་ཚོ་དེ་ནས་ཆེ། ང་སྐད་གྲགས་ཆེན་པོ་ཆགས་ན་བསམ་པ་དང་། ང་དེ་ནས་འབུལ་བ་ཆེན་པོ་བྱུང་ན་བསམ་དང་། ང་རྒྱུ་ཕྱུག་པོ་བྱུང་ན་བསམ་ཟེར་བ། དེ་འདྲ་བསམ་དེ་ནས་ཡོང་གི་ཡོད་རེད། མི་གི་འབུལ་བ་བྱིན་ན་དེ་ང་དཔེ་ཕྱུག་པོ་ཆགས་ཀྱི་རེད་ཟེར་ཟེར་བ། ད་དེ་འདྲ་བྱེད་དུས་ག་ལ། ཕར་ལྟར་སྣང་ལ་དགེ་བའི་གི་ཅིག་ཕྱག་ལས་ཤིག་གནང་གི་ཡོད་རེད། དོན་དུ་ལ་མི་དགེ་བ་ཆགས་པ་རེད། དེ་དུས་ང་ཚོ་དཔེ་སེམས་ཟེར་མཁན་དེ་དཔེ་ལས་སླ་པོ་ཡོད་མ་རེད། རྙོག་དྲ་ཆེན་པོ་རེད་དེ། ཡོད་ཚད་ཆོས་སེམས་དེ་བཅོས་ཐུབ་མ་དེ་ག་དུས་ཞུས་པ་ནང་བཞིན་ཆོས་མ་གཏོགས་ཡོད་མ་རེད། འོ་དེ་དུས་ག་ལ་ད་ངས་ད་ལྟ་ལས་འབྲས་དེ་ལྷོབ་ལྷོབ་ཞུ་གི་ཡོད། དེ་ང་ཚོ་ཆོས་བྱེད་ཡག་རྩ་བ་དེ་རེད། མཁྱེན་སོང་ཨ། འོ། མཚན་ཉིད་ཡ་དབྱེ་བ་དང་ནི་མཚན་ཉིད་དང་། བདག་གིར་སྤྱོད་དང་། ལས་བདག་གིར་བྱ་དང་བགོ་སྐལ་སྤྱོད། ཆུང་ལས་ཆེར་སྨིན་ལྔ་བྱས། ཆུད་མི་ཟ། དྲུག་པ་དེ་ཆུད་མ་ཟ་བ་དེ་ལས། ལས་དགེ་བ་བྱས་པའི་འབྲས་བུ། ལས་དགེ་བ་བྱས་པ་དེ་འཕྲོ་བརླག་འགྲོ་གི་མ་རེད་གསུངས་པ་རེད། ལས་མི་དགེ་བ་བྱས་པའི་ལས་དེ་དེ་ཡང་འཕྲོ་བརླག་འགྲོ་གི་མ་རེད། མི་གཅིག་གིས་བསྐལ་པ་མང་པོ་བསགས་ན་ཡང་བསྐལ་པ་བརྒྱར་ཡང་ཆུད་མི་ཟ་ཞེས་པ། བསྐལ་པ་བརྒྱ་ཕྲག་མང་པོ་བསགས་ན་ཡང་ཁོ་འཕྲོ་བརླག་འགྲོ་གི་མ་རེད། རྒྱུ་དང་རྐྱེན་དེ་འཕྲད་སོང་ན་དེ་འབྲས་བུ་སྨིན་གྱི་རེད། ཡོད་པ། འོ་དེ་འདི་ག་ལ་དེ་ད་ཐར་རྒྱན་ནས་གསུངས་པའི་གི་ལས་འབྲས་ཀྱི་འགྲོ་སྟངས་དེ་ཧྲོབ་ཙེ་ང་ཚོ་དུས་སུ་དགོངས་པ་ཅིག་བཞེས། ཐམས་ཅད་ང་ཚོ་ཆོས་བྱེད་མཁན་ཐམས་ཅད་ཅིག་གྲྭ་པ་བླ་མ་མི་སྐྱ་ཕོ་མོ་ཚང་མ་གཅིག་པ་རེད། ཡིན་ཙང་། རྗེ་བཙུན་སུམ་པས་གསུངས་པ་ནང་བཞིན་བྱས་ནས་དེ་ནི་བཀག་པ་ཡས་བཀག་གནང་བ་ཡས་གནང་། མི་དགེ་བ་ཕྲ་ཞིང་ཕྲ་བ་ཚང་མ་སངས་རྒྱས་ཀྱིས་གནང་ཡོད་མ་རེད། བཀག་བཞག་པ་རེད། ཐམས་ཅད་སྡིག་པ་སྤང་ཤོག་སྡིག་པ་ཅི་ཡང་མི་བྱ་ཞིང་། ཐུགས་བརྩེ་བ་ཆེན་པོའི་སྒོ་ནས་རེད་ད། དེ་ད་ག་མ་རེད་ད། དཔེ་ཐུགས་བརྩེ་གི། ད་སེམས་ཅན་དེ་དག་ཐམས་ཅད་དེ་འདྲའི་ཅིག་སྡུག་བསྔལ་ཞིག་མྱོང་གི་འདུག་ད་ཅི་དྲག་བསམ་པ་ཅིག་ད། ང་དེ་གཟུགས་པོ་ཅིག་སྤྲུལ་ནས་སེམས་ཅན་གྱི་སྡུག་བསྔལ་དེ་གི་ངས་ཚུར་ལག་པས་ལེན་ཐུབ་ཡ་མི་འདུག་ད་ག་རེ་བྱེད་དགོས་རེད། དེ་ནས་སངས་རྒྱས་ཆོས་དེ་གསུངས་ནས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གསུངས་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དེ་སྔོན་ལ་དེ་སྡིག་པ་སྣ་གཅིག་ཡིན་ན་བྱེད་རྒྱུ་མ་རེད། དཔེར་ན་མི་དགེ་བ་མང་པོ་ཡོད་ན་སྲོག་མ་གཅོད། མ་བྱིན་པ་མི་ལེན། འོ་ད་དེ་འདྲའི་ཅིག་ད་རྫུན་མ་བཤད་ད། ད་དེ་ན་ག་ལེ་ག་ལེ་ག་ལེ་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་། ཐུགས་བརྩེ་བ་ཆེན་པོའི་སྒོ་ནས་དེ་ནས་དེ་གསུངས། དེ་ནས་དེའི་ཕྱི་ལ་ང་ཚོ་བདེ་བ་འདོད་ཀྱི་འདུག་ག་བདེ་བ་འདོད་ཙང་དགེ་བ་ཕུན་སུམ་ཚོགས་པར་སྤྱད། དགེ་བ་སྣ་གཅིག་ཡིན་ན་དང་པོ་སྒྲུབ་ཤོག་དེ་དགོངས་གཞི་ན་ཡོད་པ། སྣ་གཅིག་བསྲུང་བའི་འབྲས་བུ་མྱང་འདས་ཐོབ། ཅིག་དགེ་བ་སྡོམ་པ་སྣ་གཅིག་བསྲུངས་ན་ཡང་འབྲས་བུ་དེ་མྱང་འདས་ཐོབ་ཀྱི་རེད་ད། དགེ་བ་ལ་སྣང་ཆུང་མ་བྱེད། དེ་ཐམས་ཅད་མ་གསུངས་ཟེར་སྐད་ཆ་མ་རེད། སྡོམ་པ་ཐམས་ཅད་སྲུང་དགོས་རེད། སྡིག་པ་ཐམས་ཅད་དེ་མི་དགེ་བ་ཐམས་ཅད་ཕར་སྤང་དགོས་རེད། གཏོང་དགོས་རེད། དགེ་བ་ཐམས་ཅད་སྒྲུབ་དགོས་རེད། དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་འདུག་ཡིན་ན་ཡང་དེ་ད་ང་ད་བྱུང་མ་སོང་ཟེར་ནས་དེ་གང་བྱུང་མང་བྱུང་མ་བྱེད་གསུངས་པ་རེད། སྣ་གཅིག་བསྲུངས་པས་འབྲས་བུ་མྱང་འདས་ཐོབ། རེད་བ། འོ་དེ་འདྲའི་བྱས་ནས་དེ་ནས་རང་གི་སེམས་ཡོངས་སུ་འདུལ་ཁ་ཚོན་ཧྲོབ་ཧྲོབ་ཏུ་ཞུས་པ་ནང་བཞིན་དུ་ད་འདུག་ཟེར། དེ་ནས་བྱང་ཆུབ་སེམས་དེ་སྒོམ་ད། ད་ང་ཚོ་དཔེ་བཀའ་དྲིན་ཆེན་པོ་ཡོད་རེད། ཕན་ཆེན་པོ་རེད། འོ་ད་དེ་འདྲའི་བྱས་ནས་ད་ལྟ་ཁ་སང་ངས་ཧྲོབ་ཏུ་ཞུས་ཡིན་པ། ཞེ་སྡང་སྲེད་སོགས་དགྲ་མེད་ན། རྐང་ལག་ལ་སོགས་ཡོད་མ་ཡིན། དཔའ་མཛངས་མི་ཡང་ཇི་ཞིག་ལྟར། དེ་དག་གིས་ཀྱང་བྲན་བཞིན་བྱེད། རོ། ང་ཚོ་ཉོན་མོངས་པའི་གཞན་དབང་དུ་སོང་ནས་ད་འདི་འདྲའི་བསྡད་ཀྱི་ཡོད་རེད། ཨ་ཙི། ཁྱོད་ཀྱིས་ཉོན་མོངས་ཉོན་མོངས་ཡིན་པ་ངོ་མ་ཤེས། ཉོན་མོངས་ཀྱི་གཡོག་པོ་ཆགས་ང་ཚོ། ཨོ་ད་བསྡད་ཀྱི་འདུག་དེ་ད་དེ་ཕར་སྤང་དགོས་འདུག་གསུངས་ནས་ད་དེ་གསུངས་འདུག་ཨ། ད་དཔེར་ན་རང་གི་མ་དགའ་ས་དགྲ་ཅིག་བསམ་བཏང་ད་ང་ལ་མ་དགའ་ས་མི་ཅིག་དགྲ་ཅིག་ཡོད་ན། ད་ལྟ་ང་གཉིས་འཁྲུག་པ་བརྒྱབ་ནས་ཁོ་ཕམ་སོང་ན། མི་དེ་ལུང་པ་གཞན་དག་ཅིག་ཕྱིན། ཁོ་ས་བཟུང་། དེ་ས་བཟུང་། དེ་ནས་ཁོ་གྲོགས་པོ་མང་པོ་ཁྲིད། ཁོ་སྟོབས་ཤུགས་སྐྱེས་ནས་ལམ་གང་འཚམ་ཅིག་ལ་ཁོས་ཚུར་ཡོང་ནས་ང་ཚོ་དགྲ་ཤ་ལེན་གྱི་རེད། ལེན་ཐུབ་ཡག་གི་དེ་འདྲའི་ཐབས་ཤེས་ཡོད་རེད་ཁོ། ཉོན་མོངས་པ་དེ་ཡོད་མ་རེད་གསུངས་པ་རེད་ད། ང་ཚོའི་སེམས་ནང་ལ་ཡོད་པའི་ཉོན་མོངས་དེ་ང་ཚོས་སྤང་ཐུབ་སོང་ན་ཁོ་འགྲོ་ས་གཞན་དག་ག་ཡོད་མ་རེད། ད་ང་ཚོས་དེ་ཚོའི་སྤྱོད་འཇུག་ནང་འདུག་ཨ། ག་རེ་དགོས་ཟེར་ན་ཤེས་རབ་ཀྱི་མིག་ཅིག་དགོས་རེད། ད་འདི་འདྲའི་འདུག་ཨ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་རྩོད་པ་མེད་པར་ཟད། ཚིག་འདི་དཔེ་ཡག་པོ་རེད་འདི། ཁྱེད་རྣམ་པ་ཚོ་ཐོབ་ཐོབ་ཚོ་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། སེམས་ངོ་སྤྲད། བླ་མས་ཀྱི་སེམས་ངོ་སྤྲད་ཟེར་ཡོང་འདུག་ཨ། འོ་དེ་དེ་ག་དེ་ད་ལྟ་ང་ཚོ་དེ་སྐྱབས་རྗེ་ནུབ་པ་རིན་པོ་ཆེ་བཞུགས་བསྡད་ཡོད་རེད། ཨོ་རེད་བ། ཚང་མ་མཁྱེན་གྱི་རེད། ཨོ་ཁོང་གིས་ཕྱག་རྒྱ་ཆེན་པོའི་ཉམས་ལེན་དེ་གསུང་གི་ཡོད་རེད། ཨོ་མི་སྐྱ་ཕོ་མོ་དེ་ཚོ་ལ་ཁོང་གིས་ངོ་སྤྲོད་གནང་གི་ཡོད་རེད། ཨོ་ད་ཁོང་སྐུ་མདུན་ཡར་བཅར། སེམས་ངོ་སྤྲད་རོགས་གྱིས། ལས་སླ་པོ་བྱས་ནས་སེམས་ངོ་གནང་གི་རེད། མཁྱེན་སོང་ཨ། ཨོ་ང་ཚོ་མཚམས་བསྡད་མཁན་མང་པོ་ཡོད་རེད། ཕྱག་རྒྱ་ཆེན་པོའི་ཁྲིད་མང་པོ་ཞུས་ཚར་ཡོད་རེད། རེད་བ། ཁོང་གིས་ད་ལྟ་རྣམ་སྨིན་དྭགས་པོ་རིན་པོ་ཆེ་གིས་དེ་ནི་གད་མོ་འཛུགས་འཛུགས། སེམས་ངོ་ལས་སླ་པོ་བྱས་མི་སྐྱ་ཕོ་མོ་ཡོན་ཏན་ཞེ་དྲག་མེད་མཁན་ཚོ་ལ་སེམས་ངོ་དེ་འདྲ་གནང་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་ཁོང་གིས་ཡག་པོ་མཁྱེན་གྱི་རེད། དེ་ཡག་པོ་ཞུ་གི་རེད་ཁྱེད་ཚོ། ད་འདི་གང་ལྟར་ཡང་ཡིན་འདི་ལ་ག་རེ་གསུང་དགོས་ཟེར་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་བལྟ། གསུངས་པ། ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་དེ་ཁོ་ཤུགས་ག་གེ་ཡོད་མ་རེད་ཟེར་བ་རེད། ཁོ་ཉོན་མོངས་རེད། ཉོན་མོངས་ཉོན་མོངས་ཟེར་བ། ཉོན་མོངས་ཟེར་ན་ཁོ་བྱབ་ཆུང་རེད། ཁོ་ལ་རིག་པ་ཡོད་མ་རེད། ཁོ་ལ་ཤེས་རབ་ཡོད་མ་རེད། ཉོན་མོངས་ཉོན་མོངས་ཁོ་སྙིང་རྗེ་ཡོད་རེད། ག་རེ་ཟེར་ན། ཤེས་རབ་ཀྱི་མིག་གིས་ང་ཚོ་ཤེས་རབ་ཀྱི་མིག་ཅིག་ཡོད་ན་ཁོ་འགྲོ་ས་ཡོད་མ་རེད་གསུང་བ་རེད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས་གསུངས་པ། ད་ལྟ་ཞུ་བ་ནང་བཞིན་གྱི་ཁྱེད་ཚོ་སྐྱབས་རྗེ་ནུབ་པ་རིན་པོ་ཆེ་སྐུ་མདུན་བཅར་དང་འོ་དེ་འདྲ་གསུང་གི་རེད། ཁྱེད་ཚོ་ག་འདྲ་ག་འདྲ་སྤང་ལུགས་སྤང་སྟངས་འོ་དེ། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། ངའི་སེམས་ནང་ནས་ཕར་ཉོན་མོངས་དེ་ཕར་བསལ་ན། ཉོན་མོངས་དེ་ཕར་མེད་པ་བཟོས་ན་ངའི་སེམས་ལས་སེམས་ཀྱི་རྒྱ་ལས་དེ་ནི་ཁོ་འགྲོ་ས་ག་པར་ཡོད་རེད། ཁོ་འགྲོ་ས་ཡོད་མ་རེད། དཔེར་ན་ཆུའི་ལྦུ་བ་འདུག་བ། ཆུའི་ལྦུ་བ་དེ། ལྦུ་བ་དེ་ཆུའི་ནང་ལ་ཞིག་སོང་ན་ལྦུ་བ་འགྲོ་ས་ག་པར་ཡོད་རེད། ཡོད་མ་རེད། ལྦུ་བ་ཆུའི་ནང་ལ་ཚུར་སྐྱེས་པ་རེད། ཆུའི་ནང་ལ་ཕར་ཡལ་འགྲོ་གི་རེད། དེ་ནང་བཞིན་ཉོན་མོངས་དེ་སེམས་ལས་བྱུང་བ་རེད། སེམས་ཀྱིས་དེ་ཕར་བསལ་ཡག་ཅིག་རེད། དེ་ལ་བསལ་ཡག་དེ་ཤེས་རབ་ཅིག་དགོས་རེད། ཨོ། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་དགོས་རེད་གསུངས་པ་དེ། བདག་ཡིད་ལས་ཟད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་གསུངས་པ། ད་ཁོ་ཉོན་མོངས་དེ་ཕྱི་ལོགས་ཕྱིན་ནས་ད་ལྟ་ངའི་སེམས་ལ་ཡོད་པའི་འདོད་ཆགས་ཀྱི་སེམས་དེ་ད་ཁོ་ཕ་གི་ཕྱིན་སོང་ང་ལ་རྒྱབ་ཕྱིན་སོང་ང་སང་ཉིན་ཏན་ཏན་ཚུར་ཡོང་གི་རེད་ད་ཟེར་ན་འགྲོ་ས་ཡོད་མ་རེད་གསུངས་པ་རེད། ཚུར་ཡོང་ནས་ང་ལ་གནོད་པ་བྱེད་ཀྱི་རེད་ཟེར་བྱེད་ཡ་ཡོད་མ་རེད་གསུངས་པ་རེད། རོ། གང་དུ་ནི་བདག་གཞན་བྱེད་ཀྱང་། ད་ག་རེ་བྱས་ཟེར་ན། བློ་ཞན་བདག་ལ་རྩོད་པ་མེད་པར་ཟེར། ད་ང་ཁྱོད་ཀྱི་བག་ཡོད་མེད། དྲན་ཤེས་མེད། འཁོར་བ་ལ་ངེས་འབྱུང་མེད། སྡུག་བསྔལ་ལ་དེ་ནི་སེམས་མ་སྐྱོ། དེ་ཉོན་མོངས་པ་བག་མེད་དེ་གཞན་དབང་དུ་སོང་ནས་དེ་བྱས་ནས་ང་རང་གི་སྐྱོན་རེད་མ་གཏོགས་ཉོན་མོངས་ལ་ཤུགས་བཀག་ག་ཡོད་མ་རེད་ཟེར་རེད། དེ་ཁྱེར་སོང་ཨ། ད་ཆོས་བྱེད་རྩ་བ་དེ་རེད། ང་ཚོ་བྱང་ཆུབ་སེམས་སྒོམ་དགོས་ཡ་རྩ་བ་དེ་འདྲ་ཅིག་ཐུག་བསྡད་ཡོད་རེད། འོ་ཡ། དེ་ཡིན་དུས་གང་ལ་ད་ང་ཚོ་འདུག་ཅེས་ཅིག་ང་ཚོ་ཆོས་བྱེད་དགོས་རྒྱུ་མཚན་རྩ་བ་དེ་ཐུག་བསྡད་ཡོད་རེད། ཁྱེར་སོང་ཨ། ངས་ག་ཚོད་ཞུས་པ་ནང་བཞིན་ཆོས་ལུགས་སྐད་ཆ་གང་ཡང་མ་རེད། འདི་ང་ཚོ་ནང་པ་རེད་ཟེར་ནང་པའི་ཁྱད་ཆོས་རེད་ཟེར་བཤད་ག་ཡོད་མ་རེད། ང་ཚོ་ནང་པ་ཞེ་པོ་རྩ་ཆེན་པོ་ཡིན་ཟེར་ཁོ་ཕྱོགས་ཞེན་བྱེད་ག་ཡོད་མ་རེད། འོ་ད་ཡིན་དུས་ག་ལ་ཆོས་ཟེར་མཁན་བྱེད་དགོས་ཀྱི་འདུག་ཆོས་བྱེད་དགོས་དེ་ང་ཚོ་སྡུག་བསྔལ་དང་བྲལ་དགོས་ཀྱི་འདུག་དེའི་ཆེད་དུ་ང་ཚོ་ཆོས་བྱེད་ཀྱི་ཡོད་རེད། ང་ཚོ་བདེ་བ་འདོད་ཀྱི་འདུག་ཡིན་ཙང་བདེ་བ་སྒྲུབ་པའི་ཆེད་དུ་ང་ཚོ་ཆོས་བྱེད་ཀྱི་ཡོད་རེད། འོ་དེ་འདྲ་རེད་མ་གཏོགས་ཅིག་གི་ཅིག་ང་འདྲ་ཅིག་ང་འདྲ་དྲང་ཞེན་དེ་འདྲ་འདོན་ཅིག་ཅིག་དེ་ནི་ཅིག་ཆོས་བྱེད་ཀྱི་ཡོད་ཟེར་དེ་སེམས་ལ་ཉོན་མོངས་གང་སོང་ན་ཆོས་མ་རེད་གསུང་བ་རེད་དེ། ཆོས་ཟེར་རྩ་བ་སེམས་ལ་ཐུག་བསྡད་འོ་ད་འདུག་བྱས་ནས་འདི་ཞུ་གི་དེ་གསུངས་འདུག་བ། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བ་ཡོང་མི་འགྱུར་ཡོང་མི་ནུས་གསུངས་པ། འོ་ད་དེ་དཔེ་གལ་ཆེན་པོ་རེད། ཁ་སང་གི་རབ་ཏུ་ཞུས་པ་ནང་བཞིན་སེམས་ཟེར་མཁན་རྩ་ཆེན་པོ་རེད་ཞུས་པ། འོ་བསླབ་པ་ཟེར་བྱང་ཆུབ་སེམས་ཀྱི་བསླབ་པ་བསྲུང་བ་རེད་བ། བྱང་ཆུབ་སེམས་ཀྱི་སྒོ་ནས་དེ་ནི་སྡིག་པ་སྤང་། བྱང་ཆུབ་སེམས་ཀྱི་སྒོ་ནས་དགེ་བ་སྒྲུབ། འོ་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསླབ་པ་དེ་བསྲུང་བར་བྱེད་པ་ལ། འོ་ད་སེམས་དེ་བསྲུང་དགོས་རེད་གསུངས་པ་ད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་ཟེར་ན། སེམས་ལྷོད་ཤིག་ཤིག་འཁོར་སོང་ངེས་ལ། འུ་སུ་ཐུ་བོ་ཇི་སྐད་མར་སོང་བ་སེམས་དེ་གུ་ཡངས་པོ་འཁོར་རེད་དེ་སོང་ཨ། ང་ཚོ་སེམས་དེ་དཔེ་རྒྱ་ཆེན་པོ་རེད། སེམས་མཐའ་ཡོད་མ་རེད། ཡིན་ཙང་སེམས་མཐའ་མེད་ཙང་ང་ཚོ་སེམས་དེ་རྒྱ་ཆེན་པོ་བྱས་བསྡད་དགོས་རེད། གུ་ཡངས་པོ། བྱམས་པ་སྒོམ་དུས་སེམས་ཅན་ཐམས་ཅད་ལ་སྒོམ་གྱི་འདུག་བ། སེམས་ཅན་ཐམས་ཅད་ལ་བྱམས་པ་སྒོམ་པ་དེ་སེམས་གུ་ཡངས་པོ་རེད། འོ་སྙིང་རྗེ་སྒོམ་དུས་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་གྱི་འདུག་བ། སེམས་དེ་གུ་ཡངས་པོ་དགོས་རེད། ད་ལྟ་ག་ལ་ཞེས་དེ་ནི་བྱང་ཆུབ་སེམས། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་དེ་ནི་ཅིག་མཐའ་མེད་པ་ཅིག་རེད། འོ་དེ་སྒོམ་པ་ལ་སེམས་གུ་ཡངས་པོ། འོ་དེ་འདྲ་དགོས་རེད། སེམས་ཕུ་སུ་དོག་པོ་ཆེན་པོ་འགྲིག་གི་མ་རེད། ང་ཚོ་སྲིན་བུ་ཁ་ཆུ་ཅིག་བཅིངས་ཟིན་འདུག་བ། འབུ་སྲིན་བུ་གི་ཁ་ཆུ་རང་གིས་རང་གི་བཅིངས་ཏེ་ཕུ་སུ་དོག་པོ་ཆགས་ཡོད་རེད་སེམས་པ། ཡང་ན་ཅིག་ཁོང་ཁྲོ་ཟ་ཆོག་ཆོག་འདོད་ཆགས་སྐྱེ་ཆོག་ཆོག་ང་རྒྱལ་ཕྲག་དོག་སྐྱེ་ཆོག་ཆོག་དེ་སེམས་ཕུ་སུ་དོག་སོང་དེ་རེད། སེམས་གུ་ཡངས་པོ་ཡོད་ན་དེ་སྐྱེ་གི་མ་རེད་ད། ཡིན་ཙང་དེ་སེམས་དེ་བསྲུང་དགོས་རེད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་ལྷོད་ཤིག་ཤིག་གུ་ཡངས་པོ་བྱས། དགེ་བ་དེ་དགེ་བ་ཡིན་པ་ཧ་གོ། དགེ་བའི་རྗེས་སུ་འབྲང་། མི་དགེ་བ་དེ་མི་དགེ་བ་ཡིན་པའི་རྗེས་སུ་ཤེས་ཏེ་འདི་མི་དགེ་བ་རེད་ཤག་ཁོ་ཕན་མ་ཐོགས་པ་རེད། མི་དགེ་བ་དེ་ང་ལ་གནོད་པ་བྱེད་མ་གཏོགས་ཕན་ཐོགས་ཀྱི་མ་རེད། མི་དགེ་བའི་སེམས་དེ་མི་གཞན་པ་ལ་གནོད་པ་བྱེད་ཀྱི་རེད། རང་ལ་གནོད་པ་བྱེད་ཀྱི་རེད། ཡིན་ཙང་མི་དགེ་བའི་སེམས་དེ་ཕར་སྤང་དགོས་རེད། འོ་ད་དུ་བྱས་དུ་ལོ་གཞོན་གཞོན་ཡིན་ན་རེད། ལོ་རྒན་འཁོགས་ཡིན་ན་རེད། མི་སྐྱ་ཕོ་མོ་ཡིན་ན་རེད། གྲྭ་པ་བླ་མ་ཡིན་ན་རེད། ཚང་མ་ང་ཚོ་གཅིག་པ་རེད། བ། དེ་འདུག་ང་ལ་འདུག་བྱེད་ད་དེ་ནས་ང་ཚོ་སྡོམ་པ་དེ་དཔེར་ན་རབ་ཏུ་བྱུང་བ་ཡིན་ན་སྡོམ་པ་དེ་ཡག་པོ་སྲུང་ཐུབ་ཀྱི་རེད། དེ་སོང་ཨ། ད་ཁོ་མི་དགེ་བ་མི་དགེ་ཡིན་པ་དེ་ཤེས། དགེ་བ་དེ་དགེ་བ་ཡིན་པ་ཤེས། སེམས་དེ་ཚུར་བསྲུངས་བསྡད་ནས་རེད་བ། གོམས་གོམས་ཟེར་ན་དེ་རེད་རེད་བ། རྗེ་བཙུན་བཟང་པོས་གསུངས་འདུག་ཨ། གོམས་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་གྱུར་པ་ཡིན་ཟེར་བ། གོམས་གོམས་ཟེར་བའི་བུ་ཚོ་སྟུག་པོ་ཆེ་དེ་མ་རེད་གསུང་བ་རེད། གོམས་པ་ཀློང་དུ་གྱུར་ནས་གོམས་པ་དེ་གོམས་འདྲིས་བྱས་དེར་གསུང་བ་རེད། དགེ་བ་ལ་གོམས་འདྲིས་བྱེད་པ། མི་དགེ་བ་སྤངས་པའི་མི་དགེ་བ་སྤངས་པའི་གོམས་འདྲིས། དགེ་བ་སྒྲུབ་པའི་གོམས་འདྲིས། དེ་ལ་གོམས་ཟེར་གྱི་རེད། དེ་ཀློང་དུ་གྱུར་ནས་ཟེར་ན་རང་བཞིན་དེའི་ངང་ལ་དཔེ་དེ་ནི་ སེམས་དེའི་ངང་ལ་འགྲོ་བ། སེམས་དེའི་ངང་ལ་གནས་པ། འོ་དེ་ལ་སྒོམ་ཟེར་གྱི་རེད་ཟེར་འདུག་བ། འོ། དེ་སོ་སོ་རག་ལས་པ། སྒོམ་དེ་བདག་ལ་རག་ལས་པ་ཟེར་འདུག་བ། དེ་སོ་སོ་རག་ལས་པ་རེད། འོ་དེ་འདྲ་ཅིག་ཏུ་དགོངས་པ་དུ་བཞེས་གནང་དགོས་རེད། ད་ཨེ་ཅི་ན་ཁྲོབ་ཅིག་ཞུས་ཤེ་ན་མ་རེད། Do you need some talk in Tibet, in English? འོ་ད་ངེད་ཀྱི་འདུག་སེ་མི་དེ་དགོན་པ་གཞུང་གི་ཏོག་ཙམ་བཤད་རོགས་གྱིས་ཟེར་བ་ད་དེ་ངས་ཐུགས་བཤད་པ་རེད། འོ་དེ་ལྟར་ང་ཚོ་ཆོས་འཆད་ཉན་བྱེད་པའི་གི་ད། འོ་རྩ་བ་ང་ཚོ་ད་ལྟ་ཤུགས་རྒྱག་ས་དེ་བྱང་ཆུབ་སེམས་ལ་རྒྱག་གི་ཡོད་རེད། བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་བའི་ཐབས་ལ་སྡིག་པ་སྤང་དགེ་བ་སྒྲུབ་བྱེད་ཡ་དུ་ཆགས་ཀྱི་ཡོད་རེད། ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད། འོ་དེ་འདྲ་བྱས་ནས་དེ་ནི་འདི་ལྟར་ཆོས་འཆད་ཉན་བྱེད་པའི་དེ་ནི་དགེ་བའི་རྩ་བ་གང་དང་གང་བྱིན་པ་དེ་དག་ཐམས་ཅད་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་བའི་དེ་ནི་ཚང་མ་ཐུགས་སྨོན་སྐྱབས་འཇུག་རྒྱ་ཆེན་པོ་གནང་བར་ཞུ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག།